ཨ་མི་རི་ཀའི་གཞུང་གིས་བོད་ཀྱི་ཐེབས་རྩ་ཁང་བརྒྱུད་བོད་པའི་སློབ་ཕྲུག་ཚོར་ཨ་རིའི་ནང་ཆེས་མཐོ་བའི་ཤེས་ཡོན་གྱི་སློབ་ཡོན་གོ་སྐབས་གནང་གི་ཡོད་པ་ལྟར། ཕྱི་ལོ་2020་ལོའི་ནང་ཤེས་ཡོན་གྱི་གོ་སྐབས་དེ་ཐོབ་མཁན་སློབ་ཕྲུག་ཅིག་ནི། ད་ལྟ་ཨ་རིའི་ལྷོ་ཕྱོགས་མངའ་སྡེ་ཨར་ཀན་ས་ནང་ཆགས་པའི་ཨར་ཀན་ས་གཙུག་ལག་སློབ་གྲྭ་ཆེན་མོའི་ནང་ཚོང་གི་སློབ་སྦྱོང་གནང་བཞིན་པ་སློབ་ཕྲུག་ཐུབ་བསྟན་རིག་འཛིན་ལགས་ཡིན་པ་རེད། ང་2021་ལོ་ལ་ཡ་ཨ་རིའི་སློབ་ཡོན་ལས་གཞིའི་ཁོངས་ནས་ད་ལྟའི་ཆ་ལ་ཡ་ཨ་རི་གི་མངའ་སྡེ་ཨར་ཀན་ས་གཙུག་ལག་སློབ་གཉེར་ཁང་ནང་ལོགས་ལ་ཡོད་པའི་Sam M Walton College of Business ནང་ལོགས་ལ་ཡ་ཚོང་གི་སློབ་སྦྱོང་ད་ལྟ་MBA་སློབ་སྦྱོང་བྱས་དང་བྱེད་བཞིན་པ་ཡིན་ལགས། དེ་ཡང་ཨ་རིའི་གཞུང་གིས་ཕྱི་ལོ་1998་ལོ་ནས་བཟུང་རྒྱ་གར་ནང་གི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གཞུང་ཞབས་སྲི་ཞུ་བ་དང་དེ་མིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྒྲིག་འཛུགས་ཁག་ནང་དུས་ཡུན་གང་འཚམ་ཞིག་ཉམས་མྱོང་ཡོད་པའི་བོད་མི་ཁག་ཅིག་ལ་བཙན་བྱོལ་ནང་ཞབས་འདེགས་སྔར་ལྷག་ཡག་པ་ཞུ་ཐུབ་རྒྱུའི་ཆེད་སློབ་ཡོན་རོགས་རམ་དེ་གནང་ནས། ཨ་མི་རི་ཀའི་མཐོ་སློབ་ཁག་ནང་ཆེད་ལས་སློབ་སྦྱོང་གནང་རྒྱུའི་གོ་སྐབས་གནང་བའི་ལས་འཆར་ཞིག་ཡིན་ལ། ད་བར་བོད་མི་450་ཙམ་ཞིག་ལ་གོ་སྐབས་དེ་ཐོབ་ཡོད་པ་རེད་འདུག། ཨ་རིའི་ནང་ལོགས་ལ་སློབ་སྦྱོང་བྱེད་ཀྱི་གོ་སྐབས་དེ་ངའི་གོ་སྐབས་དཔེ་མི་སྲིད་པའི་རྩ་ཆེན་པོ་བྱས། ད་ག་ནང་བཞིན་གྱི་གོ་སྐབས་བཟང་པོ་ཞིག་མཐོང་གི་འདུག། སྤྱིར་བཏང་ང་རང་ཚོ་བོད་པ་སུ་འདྲ་ཞིག་ཡིན་པ་ནས་བྱས་ས་གནས་ག་བ་ལ་བཞུགས་ཀྱི་ཡོད་ནས་བྱས་སོ་སོ་མི་ཚེ་ནང་ལོགས་ལ་ད་ལྟ་ཧྲ་ཏག་ཏག་ཞིག་ཆགས་བསྡད་ཡོད་པ་ཡིན་ན་གཙོ་བོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་བཀའ་དྲིན་རེད། ང་རང་ཚོ་ད་ལྟའི་གི་ཨ་རིའི་སློབ་ཡོན་ལས་གཞི་དེ་ཆ་མཚོན་པ་ཡིན་ན་ཨ་རིའི་གཞུང་གི་མཐུན་རྐྱེན་འོག་ལ་ཡ་བོད་ཀྱི་ཐེབས་རྩ་བརྒྱུད་ནས་སྐུ་ལས་བསྐྱོན་བཞིན་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་རིའི་ནང་ལ་སློབ་སྦྱོང་བྱེད་པའི་རིང་ལ་ཡ་ཅིག་སློབ་སྦྱོང་གི་གོ་སྐབས་བཟང་པོ་བྱས། ད་ག་ནང་བཞིན་གྱི་རྒྱལ་སྤྱིའི་གི་ཉམས་མྱོང་ཡིན་ནའི་རེད། མཐོང་རྒྱ་ཐོས་རྒྱ་ཡིན་ནའི་རེད། ཅིག་བོད་པའི་གི་མགྲིན་ཚབ་པ་བྱེད་པའི་ས་གནས་ག་བ་ལ་སློབ་སྦྱོང་གནང་གི་ཡོད་ནའི་བོད་པའི་མགྲིན་ཚབ་པ་བྱེད་པའི་ཐོག་ནས་ཡ་བོད་དོན་ཐོག་ལ་ཡ་ཅིག་གོ་རྟོགས་སྤེལ་ཡ་ཡིན་ནའི་རེད། ལས་འགུལ་སྤེལ་ཡ་ཡིན་ནའི་རེད། བོད་ཀྱི་ཆོས་ཡིན་ནའི་རིག་གཞུང་གོམས་གཤིས་འདི་གས་ཀྱི་ཐོག་ལ་ཡ་ད་གང་ལྟར་བོད་པ་ལ་ཡ་ཅིག་དེ་འདྲས་ཅིག་འདུག་བ་ལ་ཡ་དེ་འདྲས་ཀྱི་གོ་རྟོགས་སྤེལ་གྱི་ངས་ཀྱི་གོ་སྐབས་བཟང་པོ་ཞིག་མཐོང་གི་འདུག་བ། དེ་ཡང་ཕྱི་ལོ་2020་དང་21་ལོར་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ནང་སྲིད་ཤེས་ཡོན་དང་རིག་གཞུང་སྡེ་ཚན་གྱི་རོགས་སྐྱོར་འོག་ཨ་རིའི་ནང་མཐོ་སློབ་ཆེ་ཁག་ཏུ་ཤེས་ཡོན་གྱི་གོ་སྐབས་ཐོབ་མཁན་བོད་པའི་སློབ་ཕྲུག་ཁག་ཅིག་ལ་ཟབ་སྦྱོང་གི་ལས་རིམ་ཞིག་གོ་སྒྲིག་གནང་ཡོད་པ་དང་། སྐབས་དེར་ཉེ་ཆར་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་བྱུང་བ་ལྕམ་ཨ་ཛ་ར་ཛི་ཡ་ལགས་ནས་མཉམ་ཞུགས་གནང་འདུག། ཐུབ་བསྟན་རིག་འཛིན་ལགས་ཀྱིས་ད་རེས་ཨ་མི་རི་ཀའི་སྲིད་གཞུང་གིས་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པ་ཞིག་བསྐོ་གཞག་གནང་ཐུབ་པར་བོད་དོན་ཐོག་དམིགས་བསལ་ཐུགས་ཕན་གསོས་རྒྱུ་ཡིན་པར་རེ་བ་གནང་གི་འདུག། ཨ་ཛ་ར་ཛི་ཡ་ལགས་ངོས་ནས་ཨ་རིའི་གཞུང་དང་ད་ག་ནང་བཞིན་རྒྱ་ནག་འོག་ལ་ཡ་ཅིག་བོད་དོན་གྱི་བདེན་མཐའ་གསལ་ཡ་ཐོག་ལ་ཡ་ཅིག་རྒྱ་ནག་ལ་གནོན་ཤུགས་སྤྲད་ཡ་ནས་ད་ག་ནང་བཞིན་གྱི་རྒྱལ་སྤྱིའི་གི་དབུ་ཁྲིད་མཉམ་དུ་ཡ་བཀའ་མོལ་གནང་བྱས་རྒྱ་ནག་ལ་གནོན་ཤུགས་སྤྲད་ཡ་ནས་རེད། རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་དང་ག་རེ་ཞུ་དགོས་རེད། བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དང་རྒྱ་ནག་གི་སྐུ་ཚབ་འོག་ལ་ཡ་ཆ་རྐྱེན་མེད་པའི་ཐོག་ནས་ཡ་ཅིག་བཀའ་མོལ་དང་ཞི་མོལ་ཡོང་ཡས་ཀྱི་ཐོག་ལ་ཡ་ཅིག་ཁོར་ཡུག་བསྐྲུན་ཡས་ཡིན་ནའི་རེད། ཅིག་ག་རེ་ཞུ་དགོས་རེད། ཅིག་ཐེ་བྱུས་གནང་ཡས་ཡིན་ནའི་རེད། དེ་འདྲའི་ཐོག་ལ་ཡ་ངེད་ཀྱིས་ཏན་ཏན་ཤུགས་སྐྱོན་ཡས་ཀྱི་རེ་བ་ཅིག་ཞུ་ཐུབ་ཀྱི་རེད་བསམ་གྱི་འདུག་ལགས། དེ་ཡང་སྤྱི་ཟླ་དང་པོའི་ཚེས་17་ཉིན་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་བོད་རིགས་སློབ་ཕྲུག་བདུན་བཅས་རྒྱ་གར་ནས་དྲུག་དང་བལ་ཡུལ་ནས་གཅིག་བཅས་ལ་ཕྱི་ལོ་2023་ལོར་ཨ་རིའི་ནང་མཐོ་སློབ་ཆེ་ཁག་ཏུ་གཙུག་ལག་རབ་འབྱམས་པའི་ལག་འཁྱེར་སློབ་ཡོན་གནང་རྒྱུའི་གསལ་བསྒྲགས་དེ་སྤེལ་གནང་འདུག། བརྙན་པར་སྒྲིག་སྦྱོར་བ་པ་སངས་དོན་ལྡན་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།